ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་ད་ག་རེ་སྒང་ལ་ཡིན་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་བོད་ནང་ལ་དེ་འདྲ་གི་འགྱུར་བ་ཡིན་ན་རེད། ཨ་ནི་གནས་སྟངས་སྔར་དང་མ་འདྲ་བའི་དེ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། ད་ཡིན་ན་ཡང་བོད་ནང་ལ་འགྱུར་བ་ག་རེ་ཡོང་གི་ཡིན་ན་རེད། ཨ་ནི་གནས་སྟངས་སྔར་དང་མ་འདྲ་ག་རེ་ཡོང་གི་ཡིན་ན། གང་ལྟར་དེ་གི་རྒྱབ་ལོགས་ལ་རྒྱ་ནག་དམར་ཤོག་ཚོགས་པ་རེད། ཨ་ནི་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་ནས་གཙོས་པའི་གང་ལྟར་འགོ་ཁྲིད་དེ་ཚོ་མང་པོ་ཞིག་གིས་ཁོང་ཚོ་གི་འཆར་གཞི་ཡིན་ན་རེད། ཨ་ནི་དམིགས་ཡུལ་ཞེད་སྣང་ཚ་པོ་ཞིག་ཡོད་པ་གཏན་འཁེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གིས་ག་ད་ལྟའི་ཆ་ལ་ད་བོད་ནང་གི་འགྱུར་བ་དང་བོད་ནང་གི་གནས་སྟངས་དེ་ཚོ་ལ་འཆར་གཞི་ག་རེ་བཏིང་གི་ཡོད་རེད། ཨ་ནི་དམིགས་ཡུལ་ག་རེ་ཡོད་ལབ་མཁན་དེ་སྒང་ལ་དེ་རིང་ཡང་སྐད་ཆ་ཅིག་བཤད་པ་ཡིན་ན། ཡང་ཁོ་མི་མང་པོ་ཞིག་ལ་ཏན་ཏན་ཕན་ཐོགས་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་སྐད་ཆ་དེ་བརྙན་ཐུང་དེ་བཟོས་ཡིན་རེད་བ། ཨ་ནི་ད་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་གསར་པ་དེ་འདྲ་ཡོད་ན་ཨ་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་རེད་བ། ད་དེ་དེ་སྒང་ལ་ག་རེ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་རེད་བ། དེ་བྱས་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་མཁན་རེད། ཨ་ནི་གང་ལྟར་ང་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་སྐད་ཆ་གཙོ་བོ་དེ་མར་འགོ་བཙུགས་ན་བསམ་སོང་རེད་བ། ད་དེ་རིང་འདི་ལ་སྐད་ཆ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་བོད་ནང་ལ་དེ་འདྲ་གི་འགྱུར་བ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་འགྱུར་བ་དེ་གི་རྒྱབ་ལོགས་ན་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་འཆར་གཞི་རེད། ཨ་ནི་དེ་འདྲ་གི་གང་ལྟར་དམིགས་ཡུལ་ཅིག་ཏན་ཏན་ཡོད་རེད་ལབ་རེད་བ། ད་ཁོང་ཚོ་གི་འཆར་གཞི་དང་དམིགས་ཡུལ་དེ་ག་རེ་རེད་ལབ་མཁན་དེ་ང་ཚོ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་འདུག་བསམ་གྱི་འདུག་རེད་བ། ད་དང་པོ་དེ་མགོ་ཚོས་ན་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་འགྱུར་བ་རེད། ཨ་ནི་གནས་སྟངས་མང་པོ་ཅིག་ཡོང་བའི་གི་གང་ལྟར་དེ་འདྲ་གི་གཞི་རྩ་གཙོ་བོ་ཐུག་ས་དེ་ག་པར་ཐུག་ལབ་ན། ད་ལྟའི་ཆར་གྱི་གང་ལྟར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཐུག་གི་ཡོད་རེད་བ། ད་ཞི་ཅིན་ཕིང་ལབ་མཁན་དེ་སྔོན་མ་གི་སྲིད་འཛིན་ད་ལྟ་ཏེང་ཞའོ་ཕིང་རེད། ཨ་ནི་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་དང་ཁོ་ཚོ་མ་འདྲ་བའི་ཁོ་ག་འདྲ་ཞིག་ཡོད་ལབ་མཁན་དེ་མགོ་ཅིག་ཚོས་པ་ཡིན་ན། ཨ་ནི་ད་ལྟའི་ཆར་ཁོའི་འགྱུར་བ་དེ་གི་རྒྱབ་ལོགས་ལ་དམིགས་ཡུལ་དང་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་ག་རེ་ཡོད་ལབ་མཁན་དེ་ཕལ་ཆེར་ཡག་པོ་ཞིག་མགོ་ཚོས་ཡོད་བསམ་འདུག་རེད་བ། ཨ་ནི་ད་ཞི་ཅིན་ཕིང་ལབ་མཁན་དེ་ཡང་སྙིང་འགོ་ཁྲིད་སྔར་གྱི་འགོ་ཁྲིད་དེ་ཚོ་དང་མ་འདྲ་བ་ཁོ་དམིགས་བསལ་ཅིག་ག་རེ་ཡོད་ལབ་མཁན་དེ་སྒང་ལ་ངས་ཁ་སང་སྔོན་མ་བརྙན་ཐུང་ཅིག་བཟོས་ཡོད་རེད་བ། ཨ་ནི་དེའི་སྒང་ལ་ལྟ་བ་ཡིན་ན་ཨ་ནི་ཞི་ཅིན་ཕིང་ལབ་མཁན་དེ་སྔར་དང་མ་འདྲ་བའི་སྔར་གྱི་འགོ་ཁྲིད་དེ་ཚོ་དང་མ་འདྲ་བའི་ག་རེ་ཅིག་འདུག་ལབ་མཁན་དཔེ་ཡག་པོ་མགོ་ཚོས་བསམ་འདུག་རེད་བ། ད་ཡིན་ནའང་ཞི་ཅིན་ཕིང་ལབ་མཁན་དེ་ཡང་སྔར་གྱི་འགོ་ཁྲིད་དེ་ཚོ་དང་མ་འདྲ་བའི་དམིགས་བསལ་ཅིག་ག་རེ་ལབ་ན། ད་ངས་དེ་འདྲ་ཐུང་ཐུང་ཅིག་བཤད་པ་ཡིན་ན། ཞི་ཅིན་ཕིང་གིས་འཆར་གཞི་ག་རེ་བཏིང་གི་ལབ་ན། ད་ད་ལྟའི་ཆར་རྒྱ་ནག་ལ་ཡོད་པའི་དམར་ཤོག་ཚོགས་པ་གི་དེ་འདྲ་གི་ཆབ་སྲིད་ཀྱི་ད་ཚོགས་པ་ཞིག་ཡོད་རེད་བ། དམར་ཤོག་ཚོགས་པ་ཀམ་མུ་ནིསི་པར་ཊི་ལབ་ཀྱི་རེད་བ། དེ་གི་དམར་ཤོག་ཚོགས་པ་གི་དེ་གི་ག་ལབ་རེད། ད་ང་ཚོ་གི་ཆབ་སྲིད་ཚོགས་པ་དེ་རྒྱ་ནག་ནང་ལ་རེད། ཨ་ནི་བོད་ནང་ལ་གང་ལྟར་མི་མང་ཚང་མ་ཁས་ལེན་ཐུབ་པ་ཞིག་རེད་བ། ཨ་ནི་དེ་ཁྲིམས་ཐོག་ནས་ད་གང་ལྟར་དེ་འདྲ་གི་གཞུང་ཅིག་ཁས་ལེན་གི་དེ་ཁས་ལེན་བཟོ་ཡག་ཆེད་དུ་གང་ལྟར་ཞི་ཅིན་ཕིང་གིས་འཆར་གཞི་ཞེ་པོ་བཏིང་གི་ཡོད་རེད་བ། ད་ལྟའི་ཆར་རེད་བ། ད་དེ་ག་འདྲ་སེ་བཏིང་གི་ལབ་ན། ཨ་ནི་གལ་སྲིད་ད་ལྟའི་ཆ་ལ་གང་ལྟར་དམར་ཤོག་ཚོགས་པ་དེ་ཁྲིམས་ཐོག་གི་གཞུང་ཞིག་མ་ཡིན་པ། དེ་མི་མང་གི་ཐད་ཀར་འོས་འདེམས་བྱས་བྱས་དེ་གང་ལྟར་སླེབས་པའི་གཞུང་ཞིག་མ་ཡིན་པ། ཨ་ནི་དེ་མི་མང་གི་སྐུ་ཚབ་ཅིག་མཚོན་གྱི་མེད་པ་ཡིན་ན། ཨ་ནི་མ་འོངས་པ་གང་ལྟར་དམར་ཤོག་ཚོགས་པ་ལ་དཀའ་ངལ་ཞིག་ཏན་ཏན་འཕྲད་ཡིན་པ་དེ་ད་ཞི་ཅིན་ཕིང་གིས་མགོ་ཚོས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་ཞི་ཅིན་ཕིང་གིས་ད་དམར་ཤོག་ཚོགས་པ་དེ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཡོང་བ་ཡིན་ན་རེད། ཨ་ནི་རྒྱ་ནག་གི་སྤྱི་ཚོགས་བདེ་འཇགས་ཡོང་བ་ཡིན་ན་རེད། ཨ་ནི་བོད་ནང་གི་དཔལ་འབྱོར་ཡར་རྒྱས་སྤྱི་ཚོགས་བདེ་འཇགས་ཡོང་བ་དེ་ཚོ་ཚང་མ་གི་གང་ལྟར་ཡོང་ས་གཙོ་བོ་དེ་དམར་ཤོག་ཚོགས་པ་གི་དམར་ཤོག་ཚོགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ཁོས་དེ་འདྲ་གི་གང་ལྟར་སྐད་ཆ་ཞིག་རྟག་པར་བཤད་ཀྱི་རེད་བ། ད་རྡོག་རྡོག་རྒྱ་ནག་ཡར་རྒྱས་འགྲོ་ཡ་རེད། བོད་ཡར་རྒྱས་དེ་ཚོ་ཡར་རྒྱས་ཚང་མ་ཡོང་བ་ལ་དམར་ཤོག་ཚོགས་པ་དེ་མེད་དུ་མི་རུང་བ་ཞིག་ཡིན་པ་གི་དེ་འདྲ་གི་ཁོ་ཡིས་ད་གང་ལྟར་སློབ་གསོ་ཞིག་སྤྲད་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ད་ཤུགས་ཆེ་བོ་ཞིག་ད་ལྟའི་ཆར་སླེབས་ཀྱི་ཡོད་རེད་བ། ད་སྤྱིར་བཏང་མཐོང་གི་རེད་བ། ག་འདྲ་སེ་མཐོང་གི་ལབ་ན། ད་ལྟའི་ཆར་གང་ལྟར་སྔར་དང་མ་འདྲ་བའི་བོད་གང་ལྟར་གི་ནང་ལ་ད་ལྟའི་དམར་ཤོག་གི་ཤུགས་རྐྱེན་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ག་རེ་ཟེར། བོད་ཀྱི་གང་ལྟར་ད་ལུང་པ་ཕལ་མོ་ཆེ་ནང་ལ་ད་ལྟའི་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་གི་རྒྱལ་དར་ཡོད་རེད་བ། དཀར་དངུལ་དར་དམར་ལབ་ཀྱི་རེད་བ། དཀར་དངུལ་དར་དམར་དེ་ད་ག་བ་ན་སླེབས་ཐུབ་པ་ཞིག་ཁོ་ཡིས་བཟོ་གི་ཡོད་རེད་བ། ད་དེ་འདྲ་བོ་ཅིག་སྔོན་མ་མའོ་ཙེ་ཏུང་སྐབས་སུ་བྱུང་རེད་བ། མའོ་ཙེ་ཏུང་སྐབས་སུ་རྦད་དེ་ད་དམར་ཤོག་དེ་ག་ཚོད་གལ་ཆེ་བོ་ཡིན་པ་དང་། ཨ་ནི་རྦད་དེ་དམར་ཤོག་གི་ཤུགས་རྐྱེན་དང་དམར་ཤོག་གི་དེ་འདྲ་གི་གང་ལྟར་ལྟ་བ་ཡིན་ན་དེ་ཚོ་མང་པོ་ཞིག་བཀྲམ་མེད་དེ་འདྲ་ཅིག་མང་པོ་ཞིག་སྔོན་མ་མའོ་ཙེ་ཏུང་སྐབས་སུ་བྱུང་རེད་བ། ད་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཞི་ཅིན་ཕིང་དེ་འདྲ་ཅིག་བྱེད་བསྡད་ཀྱི་རེད་བ། ད་སྤྱིར་བཏང་ཞི་ཅིན་ཕིང་གིས་ག་རེ་ག་རེ་བྱེད་ཡིན་མིན་དེ་ད་སྤྱིར་བཏང་ནམ་རྒྱུན་དུ་ང་ཚོ་གསར་འགྱུར་དང་དེ་ཚོ་ལ་དོ་སྣང་བྱས་ན་མཐོང་གི་རེད་བ། ད་ཡིན་ན་ཡང་ཞི་ཅིན་ཕིང་གི་བྱེད་སྟངས་དེ་སྔར་དང་མ་འདྲ་བའི་ལོགས་ཀ་ཞེ་པོ་ཅིག་བྱས་ཡོད་རེད་བ། ཁོས་ག་རེ་བྱས་ན་ད་ལྟའི་ཆར་བོད་པ་གི་གཞོན་སྐྱེས་མང་པོ་ཅིག་གི་བསམ་བློ་ནང་ལ་དེ་འདྲ་གི་དམར་ཤོག་ཚོགས་པ་དེ་གལ་ཆེ་བོ་ཡིན་པ་དང་། ཨ་ནི་དམར་ཤོག་ཚོགས་པ་དེ་གང་ལྟར་མེད་དུ་མི་རུང་བའི་དེ་འདྲ་གི་གཞུང་ཅིག་ལ་ངོས་འཛིན་བྱས་བྱས་དུས་ཁོས་ དེ་འདྲ་གི་སློབ་གསོ་ཡིན་ན་ལྟ་བ་ཤུགས་ཆེ་བོ་ཞིག་ད་བླུག་གི་ཡོད། བོད་པ་གི་གཞོན་སྐྱེས་མང་པོ་ཞིག་ནང་བསམ་བློ་ནང་ལ་རེད་བ། ད་དེ་གང་འདྲ་སེ་བླུག་གི་ཡོད་ལབ་ན། བོད་ནང་ལ་ཡོད་རྒྱུ་གི་དེ་འདྲ་གི་གཞས་པ་གཞས་མ་རེད། ཨ་ནི་གང་ལྟར་ཏིག་སྡིངས་ཆ་སྒང་ལ་དེ་ཉན་གི་དེ་འདྲ་ཨིན་ཇི་སྐད་ནས་བཤད་ན་ཨར་ཊིསི་ལབ་གི་རེད་བ། གཞས་བཏང་མཁན་གཞས་མ་པིག་ཅར་ཁ་ས་དང་ཚོ་ལྟད་མོ་འཁྲབ་མཁན་ཚོ་མང་པོ་ཞིག་ལ་སྡིངས་ཆ་མང་པོ་ཞིག་བསྐྲུན་ཡས་ཆེད་ཁོས་བཟོ་གི་ཡོད་ད་ལྟའི་ཆར་རེད་བ། ད་དེ་སྡིངས་ཆ་མང་པོ་ཞིག་བསྐྲུན་པ་ནི་དེ་གི་ཤུགས་རྐྱེན་ནི་ག་རེ་བྱེད་ཀྱི་རེད་ལབ་ན། གཞས་པ་གཞས་མ་རེད། ཨ་ནི་དེ་འདྲ་གི་ལྟད་མོ་འཁྲབ་མཁན་དེ་ཚོ་ལ་གོ་སྐབས་མང་པོ་རག་ཨ་ནི་ཁོང་ཚོ་སྡིངས་ཆ་སྒང་ལ་མང་པོ་འཐེན་ཐུབ་པ་ཡིན་ན། ཨ་ནི་ཁོང་ཚོ་རྒྱབ་ལོགས་ལ་ཁོང་ཚོ་ལ་དགའ་ཉེ་དང་ཁོང་ཚོ་ལ་གང་ལྟར་དེ་ག་རེ་ཟ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ག་ཚད་ཡོད། ཨ་ནི་ཁོང་ཚོ་གི་སེམས་པ་དེ་བཀུག་ཐུབ་ཡས་ཀྱི་ཁྱད་ཆོས་ཞེ་པོ་ཞིག་ཡོད་རེད་བ། ད་དེ་འདྲ་གི་གང་ལྟར་ལྟ་བ་ག་ལ་ད་སློབ་གསོ་རྒྱག་སྟངས་རེད། ཨ་ནི་མི་ཀླད་པ་ནང་ལ་ལྟ་བ་བླུག་སྟངས་དེ་དཔེ་ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་རེད། དེ་ཞེད་སྣང་ཚ་པོ་ག་རེ་ཆགས་ལབ་ན། གལ་སྲིད་གཞོན་སྐྱེས་ཀྱི་ཀླད་པ་རེད། གཞོན་སྐྱེས་ཀྱི་སེམས་ནང་ལ་དེ་འདྲས་ཀྱི་སློབ་གསོ་རེད། ལྟ་བ་ཞིག་བླུགས་ཚར་ཡིན་ན། ཨ་ནི་ཚར་ཚར་མ་འོངས་པ་གང་ལྟར་དམར་ཤོག་ཚོགས་པ་ལ་དེ་འདྲས་ཀྱི་འཇིགས་སྣང་ཡིན་ན་རེད། དམར་ཤོག་ཚོགས་པ་ལ་དེ་འདྲས་ཀྱི་དཀའ་ངལ་ཞིག་ལྟ་བ་ཉིད་འཕྲད་ཀྱི་མ་རེད། གང་ལྟར་གཞོན་སྐྱེས་ཀྱི་སེམས་ནང་དེ་བླུགས་ཚར་བ། ད་གང་ལྟར་དམར་ཤོག་ཚོགས་པ་དེ་གལ་ཆེ་བོ་ཡིན་པ་དང་། ཨ་ནི་དམར་ཤོག་ཚོགས་པ་དེ་རྦད་དེ་མེད་དུ་མི་རུང་བ་ཞིག་དེ་འདྲས་ཀྱི་ཡིན་པ་གཞོན་སྐྱེས་ཀྱི་ཀླད་པ་ནང་བླུགས་ཚར་ཡིན་ན། ཨ་ནི་ཚར་ཚར་རེད་བ། དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་དེ་འདྲས་ཀྱི་ཞེད་སྣང་ཚ་པོ་ཞིག་སློབ་གསོ་ཞིག་དེ་ད་ལྟའི་ཆར་རྒྱག་གི་ཡོད་རེད་བ། ད་ཞི་ཅིན་ཕིང་དེ་འདྲ་ཅིག་བྱེད་ཀྱི་གནད་འགག་ཅིག་ངས་བལྟས་ན་ག་པར་ཐུག་གི་ལབ་ན། ད་ལྟའི་ཆར་ཧོང་ཀོང་ནང་ལ་ད་ག་འདྲ་ག་རེ་ཟ། གཞོན་སྐྱེས་མང་པོ་ཞིག་དམར་ཤོག་ཚོགས་པ་ལབ་མཁན་དེ་ལ་ཧང་སང་ངེ་ད་རྦད་དེ་ག་ལ་ར་མ་དགའ་བ་ཆགས་ཡིན་ན་རེད། ཨ་ནི་དམར་ཤོག་ཚོགས་པ་ལབ་མཁན་དེ་ཁོང་ཚོ་གི་དགྲ་བོ་ཞིག་ལ་བརྩི་གི་ཡོད་རེད་བ། ད་ལྟའི་ཆར་ལ་ཧོང་ཀོང་ནང་ལ་གཞོན་སྐྱེས་མང་པོ་ཞིག་དེ་འདྲ་སོང་ཙང་ཨ་ནི་ཧོང་ཀོང་གི་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་རེད། ཨ་ནི་གི་ད་ག་ལ་ར་ད་ལྟ་བ་དང་གང་ཅིའི་ཐད་ནས་གང་ལྟར་དམར་ཤོག་ཚོགས་པ་ལབ་མཁན་དེ་ད་མ་འོངས་པ་ཁོ་ཚོ་འགལ་ཟླ་ཡོང་བ་དེ་གཏན་འཁེལ་ཚར། ད་ད་ལྟའི་ཆར་ལ་རེད་བ། ད་ཧོང་ཀོང་གཞོན་སྐྱེས་རེད་བ། ཨ་ནི་མ་འོངས་པ་ཧོང་ཀོང་ཟིན་མཁན་ཡིན་ན་རེད། ཨ་ནི་ཧོང་ཀོང་འཛིན་སྐྱོང་བྱེད་མཁན་རེད། ཧོང་ཀོང་དེ་གང་ལྟར་སུ་གི་འོག་ལ་འགྲོ་ཡ་དེ་འགྲོ་མ་འགྲོ་ཟེར་གཞོན་སྐྱེས་ལ་དཔེ་གལ་ཆེ་ཞེ་པོ་རག་གི་རེད་བ། ཨ་ནི་གཞོན་སྐྱེས་ཀྱི་བསམ་བློ་དང་ཀླད་པ་ནང་ལ་དེ་འདྲ་གི་ལྟ་བ་ཞིག་ཡོད་པ་ཡིན་ན། ཨ་ནི་དམར་ཤོག་ཚོགས་པ་མ་འོངས་པ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་བ། ད་དེ་འདྲ་བའི་དཀའ་ངལ་ཞིག་འགོ་ནས་མ་ཡོང་བའི་ཆེད་དུ་ཨ་ནི་བོད་ནང་ལ་ད་ཞི་ཅིན་ཕིང་གི་འཆར་གཞི་དེ་འདྲ་ཞིག་བཏིང་གི་ཕལ་ཆེར་རེད་བསམ་གྱི་འདུག་རང་གིས་བལྟས་ན། ད་ག་རེ་ཟེར་ན་བོད་ནང་གི་གཞོན་སྐྱེས་མང་པོ་ཞིག་ཀླད་པ་ནང་ལ་དེ་འདྲ་གི་སློབ་གསོ་ཞིག་བླུགས་བཞག་ཡོད་ན། ཨ་ནི་མ་འོངས་པ་བོད་ནང་ལ་དཀའ་ངལ་དེ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་ད་དེ་བོད་ནང་ལ་སྡིངས་ཆ་མང་པོ་སྤྲད་དེ་ཕལ་ཆེར་དེ་བྱེད་ཀྱི་མེད་ན་བསམ་གྱི་ཅིག་མཐོང་བསྡད་འདུག་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟའི་ཆར་བོད་ནང་ལ་རྦད་དེ་ཕྲུ་གུ་ལོ་ཆུང་ཆུང་ལོ་8་ཡན་ཆད་མང་པོ་ཞིག་ལ་ད་ཞི་ཅིན་ཕིང་གི་ངོས་ནས་དཔེ་ག་རེ་ད་དམག་རྒྱག་གི་རེད། ཨ་ནི་དམག་མི་གི་གང་ལྟར་དེ་འདྲ་གི་སྦྱོང་བརྡར་མང་པོ་ཞིག་ད་ལྟའི་ཆར་བྱེད་ཀྱི་རེད་བ། ད་དེང་སང་ང་ཚོ་མཐོང་བསྡད་འདུག་བ། ད་དེ་བྱེད་ཀྱི་གནད་འགག་ཅིག་ག་པར་ཐུག་ལབ་ན། གནད་འགག་དང་པོ་དེ་ད་ལྟ་ངས་སྔོན་ལ་ཞུས་པ་ནང་ལྟར་གྱི་ཕྲུ་གུ་དེ་འདྲ་ཆུང་ཆུང་ནས་ཀླད་པ་ནང་ལ་གང་ལྟར་བཅིངས་འགྲོལ་དམག་མི་ལབ་མཁན་དེ་གལ་ཆེ་བོ་ཡིན་པ་དང་། ཨ་ནི་དེ་རྒྱལ་ཁབ་སྐྱོབ་མཁན་ཡིན་པ་དང་། ཨ་ནི་རྦད་དེ་ང་ཚོ་གི་རྒྱལ་ཁབ་དེ་ད་རྒྱ་ནག་རེད་ལབ་མཁན་དེ་འདྲ་གི་ཀླད་པ་ནང་བླུགས་ཚར་བ་ཡིན་ན། ཨ་ནི་ཁོ་ཚོ་ལ་རང་བཞིན་གྱི་རྒྱལ་ཞེན་ལབ་མཁན་དང་། ཨ་ནི་ཨིན་ཇི་སྐད་ནས་བཤད་ན་ནེ་ཤ་ནལ་ལི་ཛིམ་ལབ་མཁན་དེ་སླེབས་པ་ཡིན་ན། ཨ་ནི་མ་འོངས་པ་ད་ཡང་དེ་རྦད་དེ་དཀའ་ངལ་ཆེ་བོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་རྦད་དེ་ཆུང་ཆུང་ནས་གང་ལྟར་ཀླད་པ་ནང་དེ་འདྲ་བླུགས་བྱས་གང་ལྟར་ད་བཅིངས་འགྲོལ་དམག་མི་ཡིན་ན་རེད། ཨ་ནི་ང་ཚོ་ཨིན་ཇི་སྐད་བཤད་ན་PLA་ལབ་ཀྱི་རེད་བ། དེ་དཔེ་གལ་ཆེ་བོ་ཡིན་པ་ཡི་དེ་འདྲ་ཅིག་བླུགས་པའི་འཆར་གཞི་ཅིག་དེ་བཏིང་གི་རེད་བ། ཨ་ནི་འཆར་གཞི་གཉིས་པ་དེ་ག་རེ་བྱས་ལབ་ན། ད་མ་འོངས་པ་གང་ལྟར་རྒྱ་ནག་ལབ་མཁན་དེ་ལ་དཀའ་ངལ་ཆེ་ཤོས་རེད། ཨ་ནི་གང་ལྟར་འཇིགས་སྣང་ཆེ་ཤོས་ཤིག་ད་ལྟ་ཨེ་ཤི་ཡའི་ནང་ལ་སུ་ཆགས་ཏེ་རྒྱ་གར་ཆགས་ཀྱི་རེད་བ། རྒྱ་གར་དེ་མི་འབོར་དཔལ་འབྱོར་དམག་གང་ཅིའི་ཐད་ནས་ད་གང་ལྟར་རྒྱ་ནག་ལ་ཕར་དེ་འགྲན་ཟླ་བྱས་རེད། ཨ་ནི་ད་ལྟའི་ཆ་ལ་ད་འགྲན་ཟླ་བྱེད་ཐུབ་ཀྱི་མེད་པ་ཡིན་ན། གང་ལྟར་མ་འོངས་པ་ཏན་ཏན་རྒྱ་གར་གྱིས་འགྲན་ཟླ་བྱེད་ཐུབ་ཀྱི་རེད་བ། རྒྱ་གར་ད་ཡར་རྒྱས་ཞེ་པོ་འགྲོ་གི་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་གར་མཉམ་དུ་དམག་རྒྱག་ག་དང་རྒྱ་གར་མཉམ་དུ་དཀའ་ངལ་ཆེ་ཤོས་དེ་ས་མཚམས་ལ་ཡོད་རེད་བ། ད་ང་ཚོ་ཡིན་ད་ད་ལྟ་ཧི་མ་ལ་ཡའི་སྒང་ལ་ཡོད་རེད། རི་མཐོ་བོ་སྒང་ལ་ས་མཚམས་ཁོ་གཉིས་བར་ལ་དཔེ་ཀི་ལོ་མང་པོ་ཡི་ས་མཚམས་ཡོད་རེད་བ། ཀི་ལོ་མི་ཊར་མང་པོ་ཡོད་རེད་བ། ཨ་ནི་རྒྱ་གར་གྱི་དམག་མི་མཉམ་དུ་དམག་རྒྱག་ག་འགྲོ་ཡ་དང་། ཨ་ནི་དེ་འདྲ་གི་གང་ལྟར་ཅིག་དམག་རྒྱག་ག་འགྲོ་ཡ་ལ། དེ་དམག་རྒྱག་མཁན་མི་དེ་ཚོ་ལ་ག་རེ་དགོས་ཡོད་ལབ་ན། རི་མཐོ་བོ་ལ་འཛེག་ཐུབ་ཡ་གི་ནུས་པ་དགོས་རེད། ཨ་ནི་རི་མཐོ་བོ་ལ་བསྡད་ཐུབ་ཡ་གི་གང་ལྟར་ང་ཚོ་གི་རླུང་དེ་ཚོ་ཡིན་ན་རེད། ད་ཨིན་ཇི་སྐད་ནས་བཤད་ན་ཨོག་སི་ཇན་ཚང་མ་ད་ག་ལ་ད་གཟུགས་པོ་ནང་ཏག་ཏག་འཕྲོད་ཐུབ་ཡ་གི་དེ་འདྲའི་དམག་མི་ཞིག་དགོས་ཀྱི་ཡོད་རེད་བ། ད་རྒྱ་ནག་ནས་ཡར་འོང་མཁན་གྱི་དམག་མི་དང་དེ་ཚོ་མང་པོ་ཞིག་ཆུང་དུས་ནས་སྐབས་ནས་དེ་འདྲའི་གི་ཁོ་ཚོ་ལ་ནུས་པ་ཡིན་ན་དེ་དཔེ་ཡོད་མ་རེད། ཁོ་རང་བཞིན་མེད། ཁོ་དེ་ས་ཆ་དེ་ལ་བསྡད་མྱོང་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་ཡིས་དེ་འདྲ་ཅིག་བེད་སྤྱོད་བཏང་རྗེས་ཨ་ནི་བོད་ནང་ལ་བསྡད་མཁན་གྱི་མི་མང་མང་པོ་ཞིག་ད་ནི་ཆུང་དུས་ཕྲུ་གུ་ཆུང་ཆུང་མང་པོ་ཞིག་ལ་དམག་མི་སྦྱོང་བརྡར་སྤྲད། ཨ་ནི་ཁོ་ཚོ་མ་འོངས་པ་ཞེད་སྣང་ཚ་བ་ཡོད་ན་ཨ་ནི་རྒྱ་གར་མཉམ་དུ་འཛིང་ང་བཏང་ཡ་དེ་འདྲའི་འཆར་གཞི་ཞིག་ཏན་ཏན་བཏིང་གི་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཞི་ཅིན་ཕིང་དེ་འདྲ་ཞིག་བྱེད་བསྡད་ཀྱི་རེད་བ། དེ་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཞི་ཅིན་ཕིང་གི་འཆར་གཞི་ག་རེ་བཏིང་གི་ལབ་ན། དམར་ཤོག་ཚོགས་པ་ལབ་མཁན་དེ་ད་དཔེ་གལ་ཆེ་བོ་ཡིན་པ་དང་། ཨ་ནི་དེ་མི་མང་ཚང་མ་ཡིས་ཁས་ལེན་ཐུབ་མཁན་ཞིག་རེད་བ། ཨ་ནི་མི་མང་སྐྱབས་མཁན་དང་མི་མང་གི་དཔལ་འབྱོར་ཡར་རྒྱས་བཏང་མཁན་ཡིན་ན་མིན་ན་ཅིག་དམར་ཤོག་ཚོགས་པ་ ཡིན་པའི་ཡིན་ལུགས་མང་པོ་ཞི་ཅིན་ཕིང་གིས་བཤད་ཀྱི་ཡོད་རེད་བ། ད་དེ་བཤད་ཀྱི་ཡིན་མིན་དེ་བོད་ནང་ལ་དེང་སང་དམར་ཤོག་གི་ཤུགས་རྐྱེན་སྔར་དང་མ་འདྲ་ག་རེ་སླེབས་འདུག་ད་ཧ་གོ་རེད་བ། དེང་སང་བོད་ནང་གི་གཞས་པ་གཞས་མ་མང་པོ་ཞིག་ད་སྡིངས་ཆ་སྒང་ལ་ད་གཞས་པ་གཞས་མ་སྐད་གྲགས་ཚ་དེ་ཚོ་རེད། ད་ཁོ་ཚོ་ཚང་མ་སྐད་བཏང་བྱས་གཞས་བཏང་བཅུག་ཡོད་རེད་བ། ཨ་ནི་གཞས་བཏང་ས་གི་སྡིངས་ཆ་རེད། ཨ་ནི་དེང་སང་གི་སྡིངས་ཆ་གི་ཕྱོགས་དེ་ཚོ་ལ་ག་རེ་བཞག་གི་འདུག་དེ་ལྟ་ན་རེད་བ། རྒྱ་ནག་དམར་ཤོག་ཚོགས་པའི་དར་ཆ་རེད། ཨ་ནི་ཁོང་ཚོ་ཡི་ག་རེ་ཟེར་ན་ད་འདི་གི་དམར་ཤོག་གི་རྟགས་བྱས་པ་རེད། ང་ཚོ་གི་ད་མཚན་རྟགས་དེ་ཚོ་ཚང་མ་བཞག་ག་རེད། གང་ལྟར་དེ་འདྲ་གི་ད་ཤུགས་རྐྱེན་མང་པོ་ཞིག་སླེབས་ད་ལྟའི་ཆ་ལ་རྒྱ་ནག་གིས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཞི་ཅིན་ཕིང་འཆར་གཞི་ཡིན་ན་རེད། ཞི་ཅིན་ཕིང་གི་ད་ཅིག་དམིགས་ཡུལ་དེ་འདྲ་ཅིག་ལ་སེམས་ནས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡང་དེ་ལ་དཔེ་ག་རེ་བྱེད་འོས་འདུག་ཨ་ནི་ང་ཚོ་དེ་བཙན་བྱོལ་ལ་བཞུགས་མཁན་གྱི་དཔེ་གཞོན་སྐྱེས་ངོས་ནས་ག་རེ་བྱེད་འོས་འདུག་ཨ་ནི་གཞོན་སྐྱེས་དེ་ཚོར་སློབ་གསོ་ག་རེ་སྤྲད་འོས་འདུག་ལབ་མཁན་དེ་ཅིག་ཡང་བྱེད་དེ་གནད་འགག་ཆགས་ཀྱི་འདུག་བསམ་རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ཡང་ག་ལེ་ག་ལེ་བཅར་ཡོང་། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་དེ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་སུ་བཅར་ཡོང་།